བྱས་ཙང་རྨི་ལམ་ནང་ལོགས་ལ་ཡང་ཁྱད་མཚར་ཞིག་རེད། ད་ཕ་གིའི་སྐུ་དེ་ཕ་གིར་ཡོད་པ་བྱས། ཡོད་པ་ཡིན་དུས་ཙང་ད་ཅིག་དེ་བྱས་ཨ་རོ་ག་རེ་ཟ། དེ་སྐུ་དེའི་ནང་ལོགས་དེ་ངའི་ཁྲག་དེ་བཏང་བ་ཡིན་ན། ངའི་ཁྲག་དེ་དེའི་སྐུ་དེའི་ནང་བླུགས་པ་ཡིན་མིན་ན་ཨ་ནི་སྐུ་དེ་གསོན་པོ་ཆགས་ཀྱི་རེད་ཟེར་རེད་ཅིག་སྐད་ཆ་རེ་བཤད། ཨ་ནི་དེ་ངའི་ཁྲག་དེ་ཕའི་ནང་བཏང་བྱས། སྐུ་གཟུགས་དེའི་ནང་བཏང་བྱས། ཨ་ནི་ཅིག་ག་རེ་ཡང་ཅིག་གསོན་པོ་ཆགས་ཀྱི་ཡོད་པ་རེད། དེ་འདྲ་ཅིག་རྨི་ལམ་རེ་བཏང་། ད་བུ་ག་རིན་པོ་ཆེ་ཡང་སྤྱི་བཏང་ཡང་སྲིད་ངོས་འཛིན་བྱ་ས་དེ་ཁག་པོ་ཞེ་པོ་ཅིག་ཁག་པོ་ཞེ་པོ་ཅིག་རེད་བ། ད་རྣམ་ཤེས་ག་པར་ཡོད་ནི་ཤེས་འདུག་ཡ། ད་ཁག་པོ་ཞེ་པོ་ཅིག་རེད། མཚམས་མཚམས་ཞོགས་པས་ག་རེ་བྱས་པ་དེ་དགོང་དག་དྲན་རོགས་བྱེད་དགོས་མ་རེད། དེ་ཡིན་དུས་ཙང་དྲུག་རྣམ་ཤེས་ག་པར་ཡོད་ད་ལྟ་ཡི་ཕ་སི་ཚུ་ཟེར་རེད། ད་ཡིན་ན་ཡང་ང་ལ་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་ཤེས་ཀྱི་མེད་ཅེས་བྱེད་ཀྱི་མེད། ཤེས་ཀྱི་མེད་ཟེར་ལབ་པ་ཡིན་ན་ཨ་ནི་ཡིད་ཆེས་ཀྱི་མ་རེད་བ། མི་ཚོས་ཡིད་ཆེས་ཀྱི་མ་རེད། དངོས་གནས་སོ་སོས་ཤེས་ཀྱི་མེད་ན་ཡང་ཨ་ནི་མི་ཚོས་ཡིད་ཆེས་ཀྱི་མེད་པ་ཡིན་ཙང་ཨ་ནི་ཤེས་ཀྱི་མེད་ན་ཤེས་ཀྱི་ཡོད་མདོག་མདོག་མ་བྱེད་ར་བྱེད་ར་བ། རིན་པོ་ཆེ་ལ་ཡ་ཕར་ཅིག་གསོལ་འདེབས་རེ་བྱས་པ་ཡིན་ན། ད་གཅིག་བྱས་ན་ལམ་འགྲོ་རུ་རྒྱུག་བྱས་ཅིག་ཆགས་འགྲོ་ཡོད་འགྲོ་བསམ་དེ་འདྲ་རེ་དྲན་བྱས། ད་ཅིག་ངས་བྱེད་ཀྱི་ཡིན་ཅིག་ཁས་ལེན་རུ་འདུག་བྱས་པ་རེད། དེ་ལ་ཡང་ད་སྤྱི་བཏང་གི་ཨ་ནི་ཁ་སང་སྐྱབས་རྗེ་བུ་ག་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་དང་ཐག་གཅོད་བྱ་གི་ད་འདྲ་གི་མཛད་སྒོ་མདོར་བསྡུས་འདྲ་ཅིག་བྱས་པ་རེད། དེ་ཡིན་དུས་ད་ཁ་སང་ངས་མཛད་སྒོ་དེའི་ཐོག་ལ་ཡང་དམིགས་བསལ་གྱི་ག་རེ་ངས་ད་སྐད་ཆ་མང་པོ་ཅིག་བཤད་ཡ་མི་འདུག་ལ། ཨ་ནི་དུས་ཚོད་ཀྱི་མ་འདང་བྱས་བྱས། ཨ་ནི་དམིགས་བསལ་གང་ཞུས་ཡོད་མ་རེད། ད་ཡིན་ནའི་དེ་རིང་འདི་དུས་ཚོད་ཏོག་ཙམ་ཡོད་པ་ཡིན་ཙང་། ངས་ད་བུ་ག་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་དང་འབྲེལ་བའི་གི་སྐད་ཆ་ཁ་ཤས་ཅིག་ཞུ་ཆོག་པ་ཞུ་ཡ་ཡིན། ད་དུས་ཚོད་འདི་ཚོ་ངས་ཏག་ཏག་ཅིག་ཡག་པོ་དྲན་གྱི་མི་འདུག་ཨ་ནི་རིང་དུས་ཙང་དུས་ཚོད་འདི་ཚོ་ད་ཡིན་པས་ན་ཡང་ངས་དགོངས་པ་རྫོགས་ཡ་དེ་2004ལ་རེད། 2004ལ་ཡ་དགོངས་པ་རྫོགས་པས། དགོངས་པ་རྫོགས་ཡ་དེ་གློ་བུར་གློ་བུར་ཞེ་པོ་ཅིག་རེད་དེ། ཞོགས་པའི་ཅིག་ལ་ཡ་གློ་བུར་ཅིག་དེ་དུས་ས་ནས་ངས་དེ་ལྟ་དེ་སྨོན་ལམ་གྱི་བཀའ་བརྒྱུད་སྨོན་ལམ་གྱི་སྐབས་ལ་ཡར་བཏང་དེ་ཡང་ད་ག་དེ་བཀྲ་ཤིས་དཔལ་འབར་ཟེར་བ་དང་། བཀྲ་ཤིས་དཔལ་འབར་མདངས་འགྲུབ་དེ་ཞོགས་པའི་བཀྲ་ཤིས་དཔལ་འབར་མདངས་དེ་བརྩམས། དེ་དུས་ས་ནས་ཏོག་ཙམ་ཅིག་ཡང་མདངས་དེ་བརྩམས་བྱས་དེ་རྟེན་འབྲེལ་འགྲུབ་ཏོག་ཙམ་འགྲིག་མ་སོང་བསམ་བསམ་ཞུ་ཡ། དེ་འདྲའི་ཅིག་ལ་ཡ་ཨ་ནི་དགོངས་པ་རྫོགས་པ་རེད། དེ་འདྲའི་རེ་ཅིག་གོ་སོང་གློ་བུར་དུ། དེ་དུས་ས་ནས་ནི་ཡིད་མ་ཆེས་པ་རེད། དེ་འདྲའི་ད་ཨ་ཡིན་ན་སོ་སོ་རེ་ཅིག་ད་ཡིན་ནའི་ད་ཡིད་མ་ཆེས་པ་རེ་བྱས། དེ་དུས་ས་ནས་ད་དེའི་སྔོན་ལ་ཡ་མི་རིགས་ལ་ཡ་འགྲོ་ཡ་རབ་ཅིག་ཁ་ཤས་བྱས། ཐེངས་གཅིག་གཉིས་ཅིག་བྱས་པ་རེད། ཡིན་ནའི་འགྲོ་ཐུབ་ཡོད་མ་རེད། སྐབས་དེ་དུས་ས་ནས་དམིགས་བསལ་བྱས་བྱས། ཡང་དམིགས་བསལ་སྙན་སེང་རུ་ཞུས། ད་དེ་འདྲའི་དགོངས་པ་རྫོགས་པ་ཡིན་ཙང་དེ་ཡིན་གཅིག་མིན་འགྲོ་དགོས་འདུག་ཅེས་སྙན་སེང་ཞུས་ཡོང་དུས་ཙང་དེ་དུས་ཀྱི་ལམ་འགྲོ་རུ་སྐྱོ་བྱས་མི་རིགས་ལ་ཡ་ཅིག་སླེབས་ཐུབ་པ་རེད། བྱས་ཙང་མི་རིགས་ལ་སླེབས་དུས་ཅིག་དེ་ཅིག་ཐེ་ཚོམ་རུ་རེད། ཡིད་ད་དུང་ཞེ་དྲག་རང་ཡིད་ཆེས། ད་དགོངས་པ་རྫོགས་ད་རྫོགས་རེད་པ། ཡིན་ན་ཡང་། ཡིད་ཆེས་སྙིང་མ་འདོད་པ་ཟེར་བ། Don't want to believe ཟེར་བ་མ་རེད་ད། དེ་འདྲའི་རེད་བྱས་བྱས། ཡིད་ཆེས་སྙིང་མ་འདོད་པ་རེད་བྱས། ད་ཡིད་མ་ཆེས་རང་ཆེས་ལྟར་བ་ཡིན་ན་བས་ད་ཡིད་ཆེས་སྙིང་མ་འདོད་ད། ད་དུང་དགོངས་པ་རྫོགས་མེད་སོང་སོང་རེད་བྱས། རེད་བྱས། བྱས་བྱས་ད་གང་ལྟར་མི་རིགས་ལ་ཡ་སླེབས་དུས་ནས། སླེབས་པའི་སྐབས་ལ་ཡ་ད་དེ་འདྲའི་བསམ་བློ་ཞིག་འཁོར་བྱས་དུ་ཕྱིན་པ་རེད། དེ་ནས་མི་རིགས་ལ་ཡ་ཐེངས་གཅིག་གཉིས་གསུམ། མི་རིགས་ལ་ཐེངས་ཁ་ཤས་ཕྱིན་པ་རེད། མི་རིགས་ཐེངས་ཁ་ཤས་ཕྱིན་པ་རེད། ཐེངས་གཅིག་ལ་ཡ་མི་རིགས་ལ་ཡ་མ་འགྲོ་གོང་ལ་ཡ་རྨི་ལམ་རེ་ཞིག་བཏང་བྱས། དེ་དུས་རྨི་ལམ་རེ་ཞིག་རེད། རིན་པོ་ཆེ་དེ་དེ་དུས་ཙམ་ད་སྐུ་དམར་གདུང་དུ་བཞུགས་བསྡད་ཡོད་རེད་པ། ད་སྐུ་དེ་མེ་བསྲེགས་མ་བཏང་བཞུགས་བསྡད་ཡོད་རེད་པ། The body is kept. བྱས་ཙང་རྨི་ལམ་ནང་ལོགས་ལ་ཡ་ཁྱད་མཚར་ཞིག་རེད། ད་ཕ་གིའི་སྐུ་དེ་ཕ་གིར་ཡོད་པ་བྱས། ཡོད་པ་ཡིན་དུས་ཙང་ད་གཅིག་དེ་བྱས་ཡོད་རེད་ཁ་སང་། དེ། སྐུ་དེའི་ནང་ལོགས་དེ་ངའི་ཁྲག་དེ་བཏང་བ་ཡིན་ན། ངའི་ཁྲག་དེ་དེ་སྐུ་དེའི་ནང་བླུགས་པ་ཡིན་མིན་ན་ཨ་ནི་སྐུ་དེ་གསོན་པོ་ཆགས་ཀྱི་རེད་ཟེར་རེད་ཅིག་སྐད་ཆ་རེད་བྱས། ཨ་ནི་དེ་ངའི་ཁྲག་དེ་བི་ནང་བཏང་བྱས། སྐུ་གཟུགས་དེའི་ནང་བཏང་བྱས། ཨ་ནི་ཅིག་ག་རེ་ཡང་ཅིག་གསོན་པོ་ཆགས་ཀྱི་ཡོད་པ་རེད། དེ་འདྲ་ཅིག་རྨི་ལམ་རེ་བཏང་རེད། དེ་རིང་དུས་ཙ་ནས་དེ་དུས་ཙ་ནས་ད་ཕལ་ཆེར་གང་ལྟར་དེ་གི་ཚོར་བ་འདྲ་སྟོན་གོ་མེད་འགྲོ་སོང་། ད་སོ་སོ་ལ་ཚོར་བ་ག་འདྲ་ཡོད་པ་དེ། གང་ལྟར་རིན་པོ་ཆེ་དགོངས་པ་རྫོགས་པ་དེ་ག་རེ་རེད། ད་གང་ལྟར་སོ་སོའི་སེམས་ལ་ཡ་ཕངས་པོ་ཞིག་བྱུང་བསྡད་པ་ཅིག་དང་། གལ་སྲིད་རིན་པོ་ཆེ་ཅིག་ཕ་ཚུལ་པའི། ག་རེ་ཟེར་ཚུལ། ད་ཡང་བསྐྱར་སྐུ་ལུས་དེ་ཉིད་ཐོག་ལ་ཡང་ཚུར་ལོག་ཡག་རབ་བྱས་པ་ཡིན་མིན་ན་ཐབས་ཤེས་ག་རེ་ནས་ཅིག་ག་རེ་ཟེར་ཅིག་བྱས་བསམ་ས་རབ་ཅིག་ཕལ་ཆེར་སྐབས་དེ་དུས་ཙམ་རྨི་ལམ་དེ་གི་ངའི་ཚོར་སྣང་རབ་ག་འདྲ་ཡོད་པ་དེ་ཕལ་ཆེར་མཚོན་ཐུབ་ཀྱི་རེད་བསམ་དྲན་གྱི་ཡོད། ད་དེའི་རྗེས་ལ་ཡ་དེ་ག་རེ་ཟེར་ད། གང་ལྟར་ད་49། 49འི་དགོངས་རྫོགས་སྐབས་ལ་ཡ་ཅིག་ཕྱིན་པ་རེད། འདིའི་སྐབས་ལ་ཡ། ཨོ་འདི་ཁ་སང་གསུངས་པ་ནང་བཞིན་རེད། སྐབས་དེ་དུས་ཙང་ཨ་ནི་ངོས་འཛིན་བྱེད་རོགས་བྱེད། ད་གསུངས་པ་རེད། ད་ངོས་འཛིན་བྱེད་རོགས་བྱེད། ད་འབུ་མཁར་རིན་པོ་ཆེ་ཡང་སྲིད་ངོས་འཛིན་བྱེད་རོགས་བྱེད། ད་འབུ་མཁར་རིན་པོ་ཆེ་ཡང་སྲིད་སྤྱི་བཏང་ཡང་སྲིད་ངོས་འཛིན་བྱ་ས་དེ་ཁག་པོ་ཞེ་པོ་ཅིག་ཁག་པོ་ཞེ་པོ་ཅིག་རེད་པ། ད་རྣམ་ཤེས་ག་པར་ཡོད་ནི་ཤེས་འདུག་ཡ། ད་ཁག་པོ་ཞེ་པོ་ཅིག་རེད། མཚམས་མཚམས་ཞོགས་པས་ག་རེ་བྱས་པ་དེ་དགོང་དག་དྲན་རོགས་བྱེད་དགོས་མ་རེད། དེ་ཡིན་དུས་ཙང་དྲུག་རྣམ་ཤེས་ག་པར་ཡོད་ད་ཡུལ་ཕ་སི་ཚུ་ཟེར་རེད། ད་ཡིན་པའི་ནའང་། ག་རེ་ཞུ་རེད་ད། ད་ཡིན་ན་ཡང་ང་ལ་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་ཤེས་ཀྱི་མེད་ཅེས་བྱེད་ཀྱི་མེད། ཤེས་ཀྱི་མེད་ཟེར་ལབ་ཡིན་ན་ཨ་ནི་ཡིད་ཆེས་ཀྱི་མ་རེད་པ། མི་ཚོས་ཡིད་ཆེས་ཀྱི་མ་རེད། དངོས་གནས་སོ་སོས་ཤེས་ཀྱི་མེད་ན་ཡང་། འདི་མི་ཚོས་ཡིད་ཆེས་ཀྱི་མེད་པ་ཡིན་ཙང་། ཨ་ནི་ཤེས་ཀྱི་མེད་ན་ཤེས་ཀྱི་ཡོད་མདོག་མདོག་མ་བྱེད་ར་བྱེད་ར་བ། འདི་ཡིན་དུས་ཙ་ནས་ད་ཅིག་ཅིག་བྱེད་རྒྱུ་ཡོད་མདོག་མདོག་རེ་ཅིག་ད་འདི་ཐབས་ཤེས་རེ་ཅིག་ཅིག་ད་གཞན་དག་ད་གང་མ་རེད་དེ། ད་རིན་པོ་ཆེ་ལ་ཡང་ཏོག་ཙམ་སོ་སོ་དང་འབྲེལ་བ་རེ་ཅིག་ཡོད་པ་ཡིན་དུས་ཙ་ནས། ད་རིན་པོ་ཆེ་ལ་ཡ་བར་ཅིག་གསོལ་འདེབས་རེ་ཅིག་བྱས་པ་ཡིན་ན། ད་ཅིག་བྱས་ན་ལམ་འགྲོ་རུ་རྒྱུག་བྱས་ཅིག་ཆགས་འགྲོ་ཡོད་འགྲོ་བསམ་དེ་འདྲའི་རེ་དྲན་བྱས། ད་ཅིག་ངས་བྱེད་ཀྱི་ཡིན་ཅིག་ཁས་ལེན་རུ་འདུག་བྱས་པ་རེད། Pray དེ་ལབ་པས། ཨོ་ཁེ། ད་དེ་ནས་མི་རིགས་ལ་ཡ་ད་མཐའ་མ་དེ་སོང་བ་རེད། མཐའ་མ་དེ་འགྲོ་བའི་སྐབས་ལ་ཡ་དེ་སྐུ་གདུང་བཞེངས་བསྡད་པའི་སྐབས་རེད་ཅིག་རེད། ད་སྐུ་གདུང་དེ་བཞེངས་ནས་རིན་པོ་ཆེ་སྐུ་གདུང་ད་གསེར་གདུང་ཟེར་བ་རེད། སྐུ་གདུང་དེ་མཆོད་རྟེན། སྐུ་གདུང་མཆོད་རྟེན་བཞེངས་གྲུབ་པའི་སྐབས་དེ་ཡིན་ས་ཡོད། ད་ཡག་པོ་ཞིག་དྲན་གྱི་མི་འདུག་ད། གང་ལྟར་དེའི་སྐབས་ལ་ཡང་མ་འགྲོ་གོང་ལ་ཡང་། ད་རྨི་ལམ་གྱི་སོར་ཡང་ཟ་རི་ཟི་རི་ཅིག་ནང་ལོགས་ལ་ད་རིན་པོ་ཆེ་བས་འཁྲུངས་ཚར་ཡིན་ཟེར་རུ་ཅིག་དེ་འདྲ་རུ་ཅིག་ ཟ་རི་ཟི་རི་རུ་ཅིག་གོ་རེད། བྱང་ཕྱོགས་དེ་ཡང་ཅིག་བྱང་ཕྱོགས་དུ་བ་ཅིག་ལས། མི་རིགས་དེ་བྱང་ཕྱོགས་དུ་བ་ཅིག་འཁྲུངས་ཚར་ཡིན་ཟེར་རེད་པ་ཅིག་བྱས་ཙང་སྐབས་དེ་དུས་ཙང་ངས་མཁན་པོ་རིན་པོ་ཆེ་ལ་ཡང་ཟུར་ཙམ་རེ་ཞུས་པ་ཡིན། དེ་འདྲ་ཅིག་རྨི་ལམ་ལ་དུ་བཏང་སོང་། མི་རིགས་བྱང་ཕྱོགས་ག་པར་ག་རེད་ཞུས་པ་ཡིན། མཁན་པོ་གིས་མི་རིགས་ཀྱི་བྱང་ཕྱོགས་དེ་འབྲས་ལྗོངས་རེད་དེ་འདྲ་གསུང་གི་འདུག་དེ་མ་གཏོགས་དེ་ཙམ་མ་གཏོགས་ད་གཞན་དག་མི་ཟེར། ག་རེ་ཟེར་སྐབས་དེ་དུས་ཙང་ནས་གཞན་དག་ག་གེ་ཡོད་མ་རེད། འདིའི་རྗེས་ལོ་མང་པོ་ཕྱིན་པ་རེད། གང་གང་ཅིག་མི་ཚེ་རྟགས་མཚན་མ་གང་གང་ཆུ་ཡོང་མ་རེད། འདི་ལེན་དུས་ཙང་ནས་རྟགས་མཚན་མ་ཡོང་མི་འདུག་ངས་ཅི་ཤེས་འདི་ཤེས་ཟེར་མཁན་མི་འདུག་འདི་འདྲ་ཅིག་ཨུ་ཚུགས་དང་མང་པོ་ཞིག་རྒྱག་འདུག་ད་ཡིན་མིན་ང་འདི་ཅི་ཤེས་འདི་ཤེས་ཟེར་མཁན་མི་འདུག་ཟླ་བ་འདི་ན་ནིང་2014ལོར་ཡ། ཟླ་2014ཟླ་བ་དང་པོའི་ནང་སྤྱི་ཟླ་དང་པོའི་ནང་ཚུ་རུག་ལོ་གསར་གྱི་ཉིན་མོ་སྐབས་དེ་ལ་ཡ། མ་གཞི་དེའི་སྔོན་ལ་ཡ་བཀའ་བརྒྱུད་སྨོན་ལམ་ཐེངས་31པ་མ་གྲོལ་བའི་སྐབས་ལ་ད་འདི་གར་ས་དེ་ཚོགས་འདུའི་སྐབས་ལ་ཡ་ཨ་ནི་ཐེངས་32པའི་བཀའ་བརྒྱུད་སྨོན་ལམ་སྐབས་ལ་ཡ་ཨ་ནི་རིན་པོ་ཆེ་མཇལ་ཡ་འགྲོ་ཡོང་ཐུབ་ཡ་འབད་རྩོལ་བྱེད་ཀྱི་ཡིན་ཟེར་དེ་འདྲ་ཅིག་ལབ་རེད། འདིའི་སྟབས་ཀྱིས་ཨ་ནི་མཁན་པོ་རིན་པོ་ཆེ་ཕལ་ཆེར་ཟླ་བ་གཅིག་མ་ཟིན་ཙམ་ཅིག་སྒུག་ད། ཟླ་བ་གཅིག་མ་ཟིན་ཙམ་ཅིག་སྒུག་ད། དེ་སྤྱི་ཟླ་དང་པོའི་ནང་དང་པོའི་མགོ་ལ་སྐད་ཆ་དེ་བཤད་པ་རེད། མཁན་པོ་རིན་པོ་ཆེ་ཟླ་བ་གཅིག་མ་ཟིན་ཙམ་ཅིག་པའི་མགྲོན་ཁང་ནང་ལ་སྒུག་བྱས། དེ་ནས་སྤྱི་ཟླ་དང་པོའི་ཏ་རིག་30རུ་རེད་བ། 30དུ་ནས་ཨ་ནི་གང་ལྟར་ཚུ་ལུགས་ལོ་གསར་ཉིན་མོ་དེ་མཁན་པོ་རིན་པོ་ཆེ་གིས་ཡ་ད་དེ་དུས་ས་ནས་ལོ་གསར་མཛད་སྒོ་བྱེད་པའི་སྐབས་ད་ག་རང་ལ་རེད། ད་མཁན་པོ་རིན་པོ་ཆེ་ཟླ་བ་གཅིག་ཙམ་སྒུག་དེ་རེད་ད། གང་བཤད་ཡ་མེད་ན་ད་ཁྱད་མཚར་འདི་འབྱོར་བ། ད་དེ་རིང་དུས་རྟགས་མཚན་མ་སྒུག་བསྡད་ན། ག་དུས་ཡོང་ག་དུས་ཡོང་མི་ཡོང་ཀྱང་ཧ་གོ་ས་མ་རེད་པ། ད་གཅིག་བྱས་ན་ལོ་གསུམ་བཞི་ཙམ་ད་དུང་རྟགས་མཚན་གང་གང་མི་ཡོང་བསྡད་དེ། ད་རྟགས་མཚན་མ་སྒུག་བསྡད་ན། སྒུག་ག་དུས་ཡོང་ག་དུས་མི་ཡོང་ཧ་གོ་མ་རེད་པ། ད་དེ་རིང་དུས་ད་དེ་ལས་ཕར་ཅིག་ཨུ་ཚུགས་རྒྱབ་བཞག་ག་ས་རེད་བསམ་ད་ཅིག་བསམ་བློ་རེ་བཏང་ག་བྱས་དེ་དུས་ས་ནས་བསམ་བློ་རེ་བཏང་ག་བྱས་རེད། དེ་དུས་ས་ནས་མི་སེར་གྱིས་རིན་པོ་ཆེ་ལ་ཡ་ཅིག་ག་རེ་རེད། གཞན་དག་དང་གན་མ་རིན་པོ་ཆེ་ལ་ཡ་ཏོག་ཙམ་ཅིག་ག་རེ་རེད། དད་མོས་གུས་ཟེར་མ་རེད་ད། དད་པ་མོས་གུས་འདྲ་བའི་ཁྱད་པར་ཅན་རེད་པ་དེ་འདྲ་ཅིག་སྐྱེས་པ་འདྲ་ཅིག་ཚོར་སྣང་རུ་བྱུང་། དེ་རིང་དུས་ཚོད་དེ་འདྲའི་གི་ད་མོས་གུས་དང་ལྡན་པའི་ངང་ལ་ད་སོ་སོའི་སྣང་བ་གང་ཤར་རུ་དེ་ཕར་ལམ་སང་ཡི་གེ་བྲིས་བྱས་ཨ་ནི་མཁན་པོ་ལ་ཡར་ཕུལ་བ་ཡིན། ད་དེ་ནས་དེའི་རྗེས་ལ་ཡ་ཨ་ནི་ཁོ་ཚོ་ག་རེ་search group ཟེར་བ་རེད། ཡང་སྲིད་རྩད་གཅོད་ཞུ་མཁན་མི་ཕྱིན་པ་རེད། རྩད་གཅོད་ཁ་ཤས་ཀྱི་མིང་ཐོ་ཁ་ཤས་ཅིག་སྤྲད་སོང་། ད་ཡིན་པས་ནི་དེ་རྩད་གཅོད་ཞུ་སྟངས་དེ་ཏོག་ཙམ་ཅིག་ག་རེ་འགྲིག་མ་སོང་བསམ་སོང་ཅིག་ད་དྲང་པོ་ཞུས་པ་ཡིན་མིན་ན། ཡང་སྲིད་རྩད་གཅོད་ཞུས་ནས་མིང་ཐོ་ཅིག་སྤྲད་སོང་། མིང་ཐོ་ཁོ་རང་ངས་བལྟས་མེད། གང་ལྟར་དེ་ལྟ་རྒྱུ་མ་བྱུང་། དུ་བ་ཅིག་ཟུར་དུ་བ་ཅིག་བཞག་བཞིན་ཡིན། ད་ལྟ་བར་དུ་ཁག་ཆེ་རྒྱུ་མ་བྱུང་། ད་དེ་ལྟར་ཏོག་ཙམ་འགྲིག་མ་སོང་བསམ་བསམ་རུ་འདི་འདྲ་རུ་དྲན་སོང་། མིང་ཐོ་དེ་རེ་རེ་བཞིན་དུ་ལྟ་རྒྱུ་མ་བྱུང་། འདི་ཡིན་དུས་ཙང་ནས་ད་དུང་ཡང་བསྐྱར་ཅིག་རྩད་གཅོད་རུ་ཞུ་དགོས་ས་ཡོད་བསམ་བསམ་རུ་ཅིག་འདི་འདྲ་རུ་དྲན་བྱས་མིང་ཐོ་དེ་ལྟ་རྒྱུ་མ་བྱུང་། ཨ་ནི་མི་ཚེ་ལན་ཟེར་གི་ད་ག་རེ་གང་ཡང་རེད་མ་རེད་ཟེར་ཡ་རུ་གང་གང་ལབ་ཡོད་མ་རེད། དེ་འདྲའི་རེད་བྱས་བྱས་ཡང་ལོ་གཅིག་སྒུག་རེད། ལོ་གཅིག་རེད་ད་ལོ་གཅིག་སྒུག And I didn't give any answer. I didn't say yes or no. It was this or that. I didn't make any answer at all. And so it took another year. སྨོན་ལམ་ཐེངས་32པའི་སྐབས་ལ་ཡ། ད་ཅི་ཚང་མས་སྔོན་མ་ཐེངས་31པའི་སྐབས་ལ་ཚོགས་འདུའི་སྐབས་ལ་སྐད་ཆ་ཅིག་གླེང་པ་ཡིན་ཙང་དེ་གི་ཐེངས་32པའི་སྐབས་ལ་ཡ་མི་མང་པོ་ཅིག་ད་ག་རེ་ཅིག་འབུ་དཀར་རིན་པོ་ཆེ་ཡང་སྲིད་མཇལ་རེད་ཟེར་བ་རེད་འདི་འདྲ་ཅིག་སྐད་ཆ་རེ་ཅིག་མང་པོ་ཅིག་བཤད་རེད། དེ་32་པའི་སྐབས་ལ་སྨོན་ལམ་སྐབས་ལ་ད་གང་ཡང་བྱུང་ཡོད་མ་རེད། ད་ཚང་མས་ཤེས་ཤེས་པ་རེད། ད་དེའི་གཞུག་གུ་དེ་ལ་ཡ། ཨ་ནི་ཐེངས་32་པའི་ཡང་ཞལ་ལག་ལས་བྱེད་ཚོར་ཞལ་ལག་བཏང་པའི་སྐབས་ལ་ཡ་ཨ་ནི་ཆེད་མངགས་མཁན་པོ་རིན་པོ་ཆེ་གདན་འདྲེན་ཞུས་བྱས། ཨ་ནི་དེ་དུས་ཙང་ད་སྨོན་ལམ་སྐབས་ལ་མ་བྱུང་ནའི་ད་ཕ་མ་འདས་མཆོད་མའི་དགུན་ཆོས་སྐབས་ལ་གདན་འདྲེན་ཞུ་ཐུབ་པ་འདྲ་བོ་ཞིག་ཡོང་བྱེད་ཀྱི་ཡིན། ཡིན་པས་ན་ཡང་ད་དེ་གདན་འདྲེན་ཞུ་བར་བྱས་པ་ལ་ཡ་མཁན་པོ་ཁོ་རང་པའི་དངོས་སུ་ཕེབས་ན་མ་གཏོགས་འགྲིག་གི་མི་འདུག་ཅེས་བྱས་ད་དེ་འདྲ་ཅིག་ཏུ་ཞུས་པ་ཡིན། དེ་ཡིན་དུས་ཙང་མཁན་པོ་ཡིན་པས་ན་ཞལ་བཞེས་གནང་། ཨ་ནི་དེ་དང་ཆབས་ཅིག་ཏུ་ང་ཚོ་བླ་བྲང་ནས་ཨ་ནི་ལས་བྱེད་ཅིག་མཉམ་དུ་བཏང་བ་རེད། དེ་ནི་མཚུར་ཕུ་བླ་བྲང་གི་ལས་བྱེད་དེ་ཁོ་ད་ག་རེ་ཟེར་ལས་འགན་འདྲ་ཆེན་པོ་ཡོད་ཙང་ད་ཁོས་ང་ལ་ཡ་སྐད་ཆ་མང་པོ་དྲིས་འདུག་ག་པར་འགྲོ་གི་རེད། གྲོང་ཚོ་ག་པར་འགྲོ་གི་རེད། ད་ད་དུང་ཌི་ཊེལ་མང་ང་ཅིག་འཁྱེར་ཤོག་ད་ཌི་ཊེལ་ཞིབ་ཆ། ད་ད་རེས་ཁོས་ཏོག་ཙམ་ཅིག་ག་རེ་ད་ག་རེ་ཟེར་ཅིག་ལེགས་གྲུབ་ཡོང་ཡག་གི་དེ་འདྲའི་ད་ཤུགས་འགྲུབ་རྒྱག་ཡོད་ཟེར་ད་ཌི་ཊེལ་མང་པོ་འཁྱེར་ཤོག་ད་དེ་དུས་ཙང་དེ་རི་མོ་རེ་ཞིག་བྱས། ས་ཆ་འདི་འདྲའི་རེད་རི་འདི་འདྲའི་རེད་ཅིག་ཁང་པ་འདི་འདྲའི་རེད་ཅིག་མི་གྲངས་འདི་ཚོ་ཅིག་སེམས་ལ་གང་དྲན་འདི་ཚོ་ཁོ་ལ་ཅིག་བཤད། ད་ནང་བཞིན་གྲོང་ཚོ་ག་པར་འཚོལ་དགོས་ཡོད་དེའི་མིང་དེ་ཁོ་ལ་ཅིག་སྤྲད། དེ་འདྲ་རེ་ཅིག་བྱས་པ་རེད། བྱས་ཙང་ཁོ་རང་ཡང་འགྲོ་དུས་ནས་པས་ང་ལ་ཁས་ལེན་རེ་ཞིག་བྱེད་ཐུབ་པས་100%་ཁོས་པས་ག་རེ་ཟེར་ཅིག་མ་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་100%་ཁྲིད་ཡོང་གི་ཡིན་ཟེར་གི་འདུག་དེ་ནས་དེའི་རྗེས་ལ་ཡང་ད་ཅིག་ད་ལྟ་དེ་ད་ལྟ་ང་ཚོས་དེ་ད་ཁོ་ཚོས་ཅིག་འཚོལ་ཅིག་ཉི་མ་ཁ་ཤས་རེ་འཚོལ་ཏེ་ད་ལྟ་དེ་ང་རང་ཚོས་ཀྱི་ད་ཁ་སང་མཇལ་བསྡད་ཡག་གི་ད་ག་རེ་ཞུ་བའི་ཁ་སང་མཇལ་བསྡད་ཡག་གི་ད་ཁྱེའུ་ཟེར་བ་རེད། ད་དཔེ་ཞེ་ས་མ་བྱུང་ན་ཕྲུ་གུ་ཟེར་བ་རེད། ག་རེ་ཟེར་བ་ད་དེ་རྙེད་པ་རེད། ད་ཕལ་ཆེར་ངས་མར་བཤད་བཞག་པ་དེ་དང་མཐུན་པ་འདྲ་པོ་ཞིག་ད་གྲོང་ཚོ་དེའི་ནང་ལ་དེ་མ་གཏོགས་ཕལ་ཆེར་མེད་པའི་བཟོ་འདྲ་ཅིག་འདྲ་པོ་ཅིག་བཤད་སོང་། འདི་དུས་ཙང་འདི་དགོང་དག་ངས་དམིགས་བསལ་ག་ལབ་མེད། ད་དེའི་སང་ཉིན་དེ་ལ་ཡང་དམིགས་བསལ་ཐག་གཅོད་གས་བྱས་ཡོད་མ་རེད། ཐག་གཅོད་གས་བྱས་ཡོད་མ་རེད། ད་མཁན་པོ་རིན་པོ་ཆེ་སྐུ་མདུན་ལ་ཅིག་ཁྲིད་སོང་། མཁན་པོ་རིན་པོ་ཆེ་གི་སྐུ་མདུན་ཁྲིད་དུས་ཙང་ནས་མཁན་པོ་རིན་པོ་ཆེ་པས་ག་ལ་གང་འཚམ་རུ་ཅིག་ཕར་ཅིག་ག་རེ་ཞུ་བའི་ཨེག་སེབ་འདྲ་བོ་ཅིག་དང་པོ་ནས་པས་ཐག་གཅོད་གས་བྱས་ཡོད་མ་རེད། དེ་ཡིན་མིན་ནས་ད་པས་ད་ག་ལ་གང་འཚམ་འདྲ་བོ་ཅིག་ད་པས་དེ་ཡིན་པ་འདྲ་བོ་ཅིག་ཕར་གནང་ཡིན་ས་རེད། ད་ཐུགས་མཉེས་པོ་ཞེ་པོ་ཅིག་བྱུང་སོང་། ད་མདོར་ན། ང་ཚོས་དེ་ངོས་འཛིན་ཐག་གཅོད་མ་བྱུང་གོང་ལ་ཡང་། གཙོ་བོ་ད་དོན་གྱི་བདག་པོ་ཟེར་བ་བདག་པོ་དངོས་གནས་དེ་མཁན་པོ་རིན་པོ་ཆེ་རེད། མཁན་པོ་རིན་པོ་ཆེ་གི་ད་ཐུགས་ཀྱི་ཚོར་བ་རུ་ག་འདྲ་འདུག་དེ་གལ་ཆེན་པོ་ཆགས་བསྡད་ཡོད། ད་ཁོང་ད་དངོས་གནས་དྲང་གནས་མཁན་པོ་རིན་པོ་ཆེ་དེ་སྐྱབས་རྗེ་རིན་པོ་ཆེ་སྐུ་གོང་མ་དང་ད་དཔེ་འབྲལ་བ་མེད་པ་མཉམ་དུ་བཞུགས་བསྡད་མཁན་ཅིག་ཡིན་པ་ཡིན་དུས་ཙང་ཁོ་རང་དམིགས་བསལ་ཐུགས་ཀྱི་ཚོར་བ་རབ་ཅིག་ཡོང་སྲིད་རེད། དེ་ཡིན་དུས་ཙང་ནས་དང་པོ་མཁན་པོ་རིན་པོ་ཆེ་སྐུ་མདུན་ལ་ཡང་ཅིག་གདན་འདྲེན་ཞུས་བྱས་མཁན་པོ་རིན་པོ་ཆེ་ལ་ཡང་ཐུགས་ཀྱི་ཚོར་བ་རབ་ག་རེ་ཡོད་པ་དེ་གལ་ཆེན་པོ་ཅིག་རེད་བསམ་གྱི་དྲན་སོང་། ད་དེ་ནས་མར་གདན་འདྲེན་ཞུས་བྱས་ཨ་ནི་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་ཡིན་པ་ཡིན་ན་ཨ་ནི་འབུར་སྒང་རིན་པོ་ཆེ་སྐུ་གོང་མ་དང་དམིགས་བསལ་ད་ཐུགས་སྣང་ཤིན་ཏུ་མཐུན་པོ་ཡོད་བསྡད་པ་དེ་འདྲ་ཡིན་དུས་ཙང་ནས་ཐུགས་ཤིན་ཏུ་མཐུན་པ་ཡོད་པ་ཡིན་དུས་ཙང་ནས་དང་པོ་རིན་པོ་ཆེ་སྐུ་མདུན་བཅར། ད་ག་ནང་བཞིན་འཇམ་མགོན་རིན་པོ་ཆེ་སྐུ་མདུན་ལ་བཅར། ད་ག་ནང་བཞིན་གྱི་དེ་ནས་ག་རེ་ཞུ་རེད། བྱམས་མགོན་སི་ཏུ་རིན་པོ་ཆེ་ལ་ད་འདུལ་བ་ག་རེ་དེ་ལ་ཡིན་པ་ཡིན་ན་ཡང་ང་ཚོས་སྙན་སེང་ཕུལ། དེ་འདྲའི་རིན་པོ་ཆེ་ཚང་མའི་གི་ཅིག་ག་རེ་ཞུ་རེད་ད་ཅིག་ག་རེ་ཞུ་རེད་ཐུགས་ཀྱི་ནང་ལོགས་ལ་ཡ་དེ་ག་རེ་ཞུ་རེད་ད་ཅིག་ཚང་མའི་གི་ད་ཐུགས་ལ་ཡ་མ་བདེ་བ་མེད་པ་འདྲ་བོ་ཅིག་དེ་འདྲ་ཅིག་མ་བྱུང་བར་དུ་ད་ངས་ཐག་གཅོད་གས་བྱེད་ནུས་བྱས་ཡོད་མ་རེད་ལ་བྱེད་ནུས་ཡག་གས་ཡོད་མ་རེད། ཨ་ནི་འདི་ཐ་མ་དེ་ལ་ད་ངས་མཁན་པོ་རིན་པོ་ཆེ་ལས་མཁན་པོ་རིན་པོ་ཆེ་འདས་རྗེས་དེའི་རྗེས་ལ་མཁན་པོ་རིན་པོ་ཆེ་འདས་ཕེབས་པ་རེད། ངས་མཁན་པོ་རིན་པོ་ཆེ་ལ་བཀའ་འདྲི་ཞུས་ཡིན། ད་ཁྱེད་དགོངས་ན་ད་ག་འདྲས་འདུག་ཟེར་ད་བཀའ་འདྲི་ཅིག་ཞུས་པ་ཡིན། ད་ཁོང་གིས་ད་100%་ད་ད་རང་ཡིན་གསུངས། ཕལ་ཆེར་ད་ངས་ཐག་མ་བཅད་གོང་ནས་མཁན་པོས་ཐག་བཅད་འདུག་ཕལ་ཆེར་ད་ངས་མ་རེད་ཟེར་ལབ་ན་དེ་ཉན་ས་མ་རེད་བསམ་ས་ར་འདུག་ད། དེ་རིང་དུས་ས་ནས། དེ་རིང་ངས་ལགས་སོ་ལགས་སོ་ལགས་སོ་ཟེར་བྱས་ད། ད་དེ་འདྲ་དེ་འདྲ་རེད་བྱས་བྱས་ཨ་ནི་ག་རེ་ག་འདྲ་ག་འདྲ་ཐག་མི་སེར་གཅོད་མཁན་གང་ཡོད་མ་རེད། ད་དེ་ནས་ཐག་ཆོད་སོང་རེད། ད་དེ་འདྲ་བྱས། ཁ་སང་དེ་མཛད་སྒོ་དེ་བྱས་པ་རེད། སྤྱིར་བཏང་གི་ངའི་གི་བསམ་བློ་ལ་ག་འདྲ་རེ་ཞིག་ཡོད་རེད་ཟེར་ན། ད་གང་ལྟར། སྐྱབས་རྗེ་འབུམ་ཁ་རིན་པོ་ཆེ་གིས་དངོས་གནས་དྲང་གནས་ག་རེ་ཞུ་རེད་ད། ད་ཞེ་ས་མ་ཞུས་ནས་རྣམ་ཤེས་ཟེར་མ་རེད་པས། ད་རྣམ་པར་ཤེས་པ་རེད། ད་དངོས་གནས་རེད། ད་ག་འདྲ་ཡོད་ངས་དངོས་གནས་ད་བཤད་ཐུབ་ཡ་དཀའ་ལས་ཁག་པོ་ཞིག་རེད། ད་ཡིན་པས་ན་ཡང་གང་ལྟར་ཁ་སང་གོང་དུ་ཞུས་པ་ནང་བཞིན་ད་བརྒྱུད་རིམ་དེ་ཚོ་འདུག་པ་མུ་མཐུད་ཅིག་ཞུ་དུས་ཙ་ནས་ད་གང་ལྟར། དེ་འདྲ་རུ་ཅིག་མདོར་ན་ང་རང་ལ་འཇོན་ཐང་གང་མེད་པ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་སྐྱབས་རྗེ་རིན་པོ་ཆེ་གི་ཐུགས་བསྐྱེད་དང་སྨོན་ལམ་དང་ཨ་ནི་ཅིག་བྱིན་རླབས་ལ་བརྟེན་ནས་བྱུང་། ད་ཚང་མ་ལོ་དེའི་མཐུ་ལ་བརྟེན་ནས་བྱུང་བསྡད་པ་ཡིན་པ་ཅིག་ང་རང་འདུག་སེ་མོས་མཐུན་བྱེད་ཀྱི་ཡོད། མ་གཏོགས་ང་རང་ངོས་ནས་ཨ་ནི་ཡང་སྲིད་དེ་ད་ཡིན་གཅིག་མིན་གཅིག་ག་རེ་ཞུ་ཅིག་ཡོད་རེད་པ། ད་ཅིག་འདི་ལ་འཁྲུངས་དགོས་བསམ་པ་འདྲ་པོ་ཅིག་རེད་པ། ས་ཆ་འདི་ལ་ཡ་འཁྲུངས་དགོས་བསམ་པ་འདྲ་པོ་ཅིག་དང་། ཨ་ནི་མི་ཚང་ཅིག་ཕྱུག་པོའི་ནང་སྐྱེ་དགོས་བསམ་པ་འདྲ་པོ་དང་། ཡང་ད་འདི་སྤྲང་པོ་ལ་སྐྱེ་དགོས་བསམ་པ་འདྲ་པོ་ད་ཁྱད་པར་གང་མེད་ད། ཕྱུག་པོ་ལ་སྐྱེས་ན་ཕྱུག་པོ་རེད་ད། མི་ཚང་མས་གི་ད་དེང་སང་ཅིག་བླ་མ་སྤྲུལ་སྐུ་མང་པོ་ཅིག་དེ་ག་རེ་ཅིག་ཕྱུག་པོ་དང་དེ་འདྲ་སྐྱེ་གི་ཡོད་པ་ཡིན་ཙང་ཡིད་ཆེས་ཀྱི་མི་འདུག་སྤྲང་པོའི་ནང་འཁྲུངས་དགོས་འདུག་ཟེར་མཁན་དེ་འདྲ་ཁ་ཤས་ཡོང་བསྡད་འདུག་ད་ཡིན་ནའི་དངོས་གནས་དྲང་གནས་དེ་ཕྱུག་པོའི་ནང་འཁྲུངས་འདོད་ཡོད་ན་ང་ལ་ཐབས་ཤེས་གང་ཡང་ཡོད་མ་རེད་པ། དེ་དེ་རིང་ཡིན་དུས་ཙང་ནས་ང་ལ་དེ་འདྲ་གི་ད་རྣམ་རྟོག་རུ་གང་ཡང་མེད། གང་ལྟར་དེ་འདྲའི་རུ་བྱས་བྱས་བྱུང་བ་རེད། དེ་རིང་ཡིན་དུས་ཙང་ནས་ཁ་སང་མཛད་སྒོ་རུ་དེ་འདུག་སེ་ཞུ་ཐུབ་པ་བྱུང་བ་རེད། ད་མདོར་ན། ངོས་འཛིན་བྱེད་མཁན་དབང་ཆ་ཆེ་བ་མ་ཡིན་པ། ངོས་འཛིན་བྱེད་ས་དེ་ད་དབང་ཆ་ཆེ་ས་མ་རེད་པས། ངོས་འཛིན་བྱེད་ས་སྤྲུལ་སྐུ་དེ་ག་པར་འཁྲུངས་ཡོད་མེད་དེ་དབང་ཆ་ཆེ་རེད་པ། ངོས་འཛིན་བྱེད་མཁན་དབང་ཆ་ཟེར་མཁན་ཡོད་མ་རེད་པ། ད་ག་པར་འཁྲུངས་ཡོད་ན་དེ་ལ་རེད་མ་གཏོགས། ངོས་འཛིན་བྱེད་མཁན་དེ་འདི་ལ་འཁྲུངས་དགོས་ཡོད། འདི་ལ་འཁྲུངས་འགྲིག་གི་མེད་ཟེར་གྱི་ཡོད་མ་རེད་པ་ད། ད་དེ་རིང་ཁ་སང་མཛད་སྒོ་བྱས་པའི་སྐབས་ལ་ཡང་ཚོར་སྣང་རབ་ཁྱད་མཚར། ཁོང་གི་ད་ལོ་ཚོད་དེ་དང་ང་རང་ངོ་མ་དེ་ངོས་འཛིན་བྱས་པའི་སྐབས་ལོ་ཚོད་དེ་གཅིག་པ་རེད་ཅེས་ཟེར། ལོ་ཆེ་ཆུང་གཅིག་པ་རེད་ཅེས། ང་ཀརྨ་པ་ལ་ངོས་འཛིན་བྱས་པའི་སྐབས་ལ་ལོ་ཆེ་ཆུང་གཅིག་པ་རེད་ཅེས། ཁྱད་མཚར་ཞིག་དགའ་དེ་དགའ་པོ་ཡོད་པའི་བཟོ་འདྲ་སྐྱོ་པོ་ཡོད་པའི་བཟོ་འདྲ་ཁྱད་མཚར་རེད་ཅེས། ང་རང་ངོ་མ་ཆུང་ཆུང་སྐབས་དེ་ལ་གནས་ཚུལ་རེ་དྲན་བྱས། གང་ལྟར་ཡང་། སྤྲུལ་སྐུ་ཟེར་ཡ་དེ་སྐད་ཆ་བཤད་པ་ཡིན་ན་སྤྲུལ་སྐུ་ཟེར་ཡ་དེང་སང་མི་མང་པོ་ཅིག་སྤྲུལ་སྐུ་རུ་བྱེད་ཡ་འདོད་པ་བྱེད་འདུག་བ། སྤྲུལ་སྐུ་བཟོ། སྤྲུལ་སྐུ་བཟོ་ཡ་ཟེར་མ་རེད་པ། ད་ཅིག་ཨ་ཕ་ཨ་མ་དེ་ཚོ་གྱོང་པོ་རེ་བྱས་པ་ཡིན་ན་འཇོན་པོ་རེ་བྱས་ན་སྤྲུལ་སྐུ་བཟོ་ཤོག་རེད། དེ་ནས་སྤྲུལ་སྐུ་ཟེར་ཡ་དེ། ག་རེ་ཞུ་ལས་སླ་པོ་ཅིག་མེད་རེད། ད་ལས་སླ་པོ་ཅིག་ཡོད་མ་རེད་ལ། སྐྱིད་པོ་ཅིག་ཡོད་ཡ་དེ་དཀའ་ལས་ཁག་པོ་ཞིག་རེད་བསམ་དྲན་གྱི་ཡོད། ག་རེ་ཟེར་ན། འགན་འདྲ་པོ་ཅིག་ཁུར་ན། ད་འགན་མ་ཁུར་ན་ད་དེ་སྐྱིད་པོ་ཡོད་ཀྱི་རེད་པ། ད་ཁྱད་པར་ཟེར་མཁན་མི་འདུག་ད་ཡིན་པ་ཡིན་ན་ཡང་གང་ལྟར་ཡང་ང་རང་ཆུང་ཆུང་སྐབས་གནས་ཚུལ་རེ་དྲན་པ་རེད། ཨ་ནི་ག་རེ་རེད་ད། ཆུང་དུས་ནས་སོ་སོའི་ཕ་མ་དང་ཁ་བྲལ་དེ་གནས་ཚུལ་གཅིག་རེད། ད་དེ་ནས་ལོ་14་སླེབས་དུས་ཙང་ནས་ག་རེ་རེད། ཕ་ཡུལ་དང་ཁ་བྲལ་དང་བོད་དང་ཁ་བྲལ་དེ་འདྲའི་གནས་ཚུལ་རེ་མང་པོ་བྱུང་བ་རེད། དེ་འདྲའི་ཚང་མ་བྱེད་དགོས་པའི་རྒྱུ་མཚན་དེ་སོ་སོ་སྤྲུལ་སྐུ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ག་རེ་རེད། སོ་སོའི་གི་དེ་ག་རེ་ཟེར་ད་བློས་གཏོང་བ་དུ་ཆགས་ཡོད་རེད། དེ་ཡིན་དུས་ཙང་ནས་རིན་པོ་ཆེ་གི་ག་རེ་ཟེར་ད་བྱས་ཙང་རིན་པོ་ཆེ་གི་ཡབ་ཡུམ་དེ་ཚོ་ལ་བལྟས་ཚེ་ག་རེ་ཟེར་ད་ཅིག་བལྟས་ཚེ་ཅིག་སེམས་ནང་ལ་ ཅིག་ག་རེ་རེད། དེ་ཚོ་སྙིང་རྗེ་ཟེར་བ་རེད། སྙིང་རྗེ་མཁན་འདྲ་ཅིག་རིན་པོ་ཆེ་ལས་དེ་ཚོ་སྙིང་རྗེ་མཁན་འདྲ་ཅིག་ད་གང་ལྟར་དེ་འདྲ་རེ་ཞིག་འདུག་གང་ལྟར་ཡང་ཨ་ནི་རིན་པོ་ཆེ་གི་ག་རེ་རེད། སྐུ་ཚེ་མཛད་འཕྲིན་རྒྱས་ལ་ཡང་ང་རང་ངོས་ནས་ག་རེ་བྱེད་ཐུབ་པ་ཡིན་ན་ཡང་ཚང་མས་ཅིག་ཞུ་གི་ཡིན་བསམ་པ་རེད་པ། དེ་འདྲ་རེ་དྲན་བསྡད་ཡོད། དེ་མ་གཏོགས་ང་གང་ཡང་ཞུ་ཡ་མི་འདུག།